China government! China! China government! Free Tibet! ང་ཚོ་བོད་རང་བཙན་ཆེད་དུ་བྱེད་དགོས། ད་བོད་ལ་ང་ཚོ་སྐྱེས་ཡོད་པའི་རྒྱ་ཆེ་བོ་མ་རེད། ཧ་པ་ཆེ་ག་རེད། བོད་རང་བཙན་ང་ཚོ་གཙང་མ་རེད། བོད་རང་བཙན་གཙང་མ་ཡིན། ང་ཚོ་ག་ཅི་རེད། བོད་པ་ག་ཅི་རེད། རྒྱ་མི་ག་ཅི་མ་རེད། China is not Tibet. རང་བཙན། Justice for you རང་བཙན། China out of Tibet now. Free Tibet, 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 Tibet. ད་ལས་འགུལ་ཉེ་ཆར་ང་ཚོ་ཕྱི་ཟླ་7པའི་ཚེས་2ལ་ང་རང་ཚོ་བོད་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་ཨ་ནི་བོད་བསྟན་སྲིད་མི་རིགས་གཙོ་བོ་བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ལབ་འབོད་སྒྲ་འདི་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་སོ་སོའི་གི་སྐུ་ལུས་མེར་སྲེག་འདུག་ཕུལ་བ་རེད། ཨ་ནི་འདི་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་ཡ་རེད། ཨ་ནི་རྒྱ་ནག་གཞུང་ལ་ངེས་པར་དུ་བོད་ནང་གི་ཛ་དྲག་གནས་སྟངས་རེད། འདི་ཚོ་ཆ་ཚང་ལ་ད་བོད་པ་ཡོད་དོ་ཅོག་དམིགས་བསལ་གྱི་བོད་རང་བཙན་སྤྲད་དགོས་ཀྱི་ཡོད་ལབ་ཡ་འདི་འབོད་སྒྲ་གཙོ་བོ་ཞིག་ཆགས། དེ་རིང་ང་ཚོ་དེ་སྐད་འབོད་ལས་འགུལ་བྱེད་བསྡད་ཡོད། དམིགས་བསལ་གྱི་ད་རེས་འདི་བརྒྱུད་ནས་ཞུ་ཡ་གཅིག་ལ་ད་རིང་ད་ལྟ་བར་དུ་རྒྱ་ནག་གིས་ང་རང་ཚོ་སྐུ་ལུས་མེ་མཆོད་ཕུལ་མཁན་ཆ་ཚང་ལ་འཁྱོག་བཤད་བྱས་རེད། རྫུན་གཏམ་སྤེལ་རེད། ཁོ་རང་ཚོ་སྒེར་གྱི་དཀའ་ངལ་རེད། སྨྱོན་པ་རེད་ལབ་ཡ་འདི་ཚོ་ཆ་ཚང་ཞིག་དེ་རིང་ང་ཚོ་རང་དཔའ་བོ་རང་བཙན་བློ་དགའ་ཁོ་རང་གིས་སོ་སོའི་གི་ལུས་འདི་འདུག་ཕུལ་བ་མཐོང་དུས་ཙམ་པ་དེ་འཛམ་གླིང་ཁྱོན་ཡོངས་ལ་ད་བོད་པའི་གི་ག་རེ་བྱས་ནས་སྐུ་ལུས་མེ་མཆོད་ཕུལ་དགོས་ལབ་དེ་དཔེ་མི་སྲིད་གསལ་ཁ་ཡག་དཔེ་མི་སྲིད་གཟི་བརྗིད་ལྡན་པ་ཞིག་བྱུང་སོང་དྲན་གྱི་འདུག་དེ་ཡིན་ཙམ་པ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་འཛམ་བུ་གླིང་རྒྱལ་ཁབ་རེད། ཨ་ནི་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་རེད། ཆ་ཚང་ཅིག་བོད་པའི་གི་གནད་དོན་སྒང་ལ་སྐད་ཆ་བཤད་དགོས་ཀྱི་འདུག་ཨ་ནི་བོད་པའི་མགྱོགས་ནས་མྱུར་དུ་བོད་དེ་རང་བཙན་སྤྲད་དགོས་ཀྱི་འདུག་ལབ་ཡ་དེ་འབོད་སྒྲ་ཤུགས་ཆེན་པོ་གསུང་དགོས་འདུག་ལབ་ཡ་དེ་ཡིན་ལགས། ལགས་སོ། རྣམ་པ་ཚོས་ཀྱི་ད་ལྟ་ཕྱག་བྲིས་ཕུལ་སོང་འདི་ག་རེ་རེད། འདི་ད་ལྟ་ཕྱག་བྲིས་དེ་རྒྱ་ནག་གཞུང་ལ་ངེས་པར་དུ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རེད། བོད་ནང་ལ་ག་རེ་ཡིན་ཆ་ཚང་སྤྲད་དགོས་ཀྱི་ཡོད། བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་རེད། ལོ་རྒྱུས་ནང་ལོགས་ད་ལྟ་མགྱོགས་ནས་མྱུར་དུ་ང་ཚོའི་བོད་རྒྱལ་ཁབ་དེ་སྒོ་ནས་སྤྲད་དགོས་ཀྱི་ཡོད་ལབ་ཡ་གཙོ་བོ་འདི་ནང་ལ་འདི་བཀོད་ཡོད་ལགས། ལགས་སོ་ལགས། འདི་མིན་པའི་གི་ད་ལྟ་གཞོན་ནུའི་ངོས་ནས་ལས་འགུལ་རྒྱ་ནག་ད་ལྟ་མི་རིགས་མཐུན་སྒྲིལ་གྱི་འདི་གི་ཁ་གཏད་ལ་ལས་འགུལ་སྤེལ་གྱི་གསུངས་འདུག་འདི་ལས་འགུལ་ག་རེ་ག་རེ་སྤེལ་གནང་འདུག་ད། རེད། ད་ང་ཚོ་གཙོ་བོ་ཁ་སང་ཕྱི་ཟླ་7པ་ཚེས་1ལ་ད་ལྟ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁོ་རང་ཚོ་ལབ་བསྡད་པ་ཁྲིམས་འཆར་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་འཆར་ལབ་ཡ་དེ། འདི་ཁྲིམས་འཆར་དེ་མི་རིགས་མཐུན་སྒྲིལ་མ་རེད། མི་རིགས་རྩ་བརླག་བཏང་ཡ་གི་ཁྲིམས་འཆར་རེད་ལབ་ཡ་དེ་ངེས་པར་དུ་ནུས་མེད་བཏང་དགོས་ཀྱི་ཡོད་ལབ་ཡ། ང་ཚོས་ཀྱི་ལས་འགུལ་ཕྱི་ཟླ་7པའི་ཚེས་1ལ་ད་ལྟ་ཨུ་ཏར་ཁཱན་མངའ་སྡེ་གི་ལྡེ་ར་ལྡུན་ལ་ང་ཚོ་ས་གནས་གཞོན་ནུ་ལྷན་ཚོགས་ཁག་ཆ་ཚང་འཛོམས་བྱས་ནས་ཕ་གིར་ལས་འགུལ་སྤེལ་ཡོད་རེད། ང་ཚོས་ནམ་ཞིག་རྒྱ་ནག་གིས་འདི་ཁྲིམས་ཡིག་དེ་ནུས་མེད་མ་བཏང་བར་དུ་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་གྱི་རེད། དེ་ང་ཚོ་སྤེལ་དགོས་ཀྱི་རེད། ང་རང་ཚོ་བོད་རིགས་ཆོལ་གསུམ་ཡོད། བོད་ཆོལ་གསུམ་གཅིག་སྒྲིལ་ཆ་ཚང་ནུས་པ་སྤུངས་བྱས་ལས་འགུལ་སྤེལ་དགོས་ཀྱི་རེད། དམིགས་བསལ་གྱི་ཉེ་ཆར་ང་ཚོ་དཔའ་བོ་གི་ཁ་ཆེམས་གཞི་བཞག་ཐོག་ནས་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་རིགས་ཆ་ཚང་རྡོག་རྩ་གཅིག་སྒྲིལ་བྱས་རེད། སོ་སོའི་རྒྱལ་ཁབ་སླར་གསོ་བྱས་ཆེད་ཚང་མས་ལས་ཀ་བྱེད་དགོས་རེད་ལབ་དེ་གོང་དུ་བཀུར་བྱས་ནས་ཚང་མས་ཕྱག་ལས་གནང་དགོས་རེད་ལགས། གཞུང་ཚབ་ཁག་ལ་ད་ལྟ་ཕྱག་བྲིས་ཕུལ་ཡ་གི་ལས་འགུལ་ཡོད་ས་རེད་པས། རེད་ལགས། དེ་རིང་ཡང་འོ་འདི་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ཉི་མ་གཉིས་གསུམ་རིང་ལ་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་ཕལ་ཆེར་རྒྱལ་ཁབ་162ཀྱི་གཞུང་ཚབ་ཁང་དུ་འདི་ཚོ་ཆ་ཚང་ལ་ང་ཚོས་ད་ལྟ་ཉེ་ཆར་གྱི་དཔའ་བོ་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་ཡ་གནས་སྟངས་སྒང་ལ་རེད། བོད་ཀྱི་ཛ་དྲག་གནས་སྟངས་སྒང་ལ་འདི་ཚོ་སྒང་ལ་ང་ཚོས་ཀྱི་ཞུ་སྙན་ཕུལ་ཡ་གི་ལས་གཞི་ཞིག་ཡོད་ལགས། ད་རེས་འདི་ནང་ང་ཚོས་མཉམ་ཞུགས་གནང་མཁན་ང་རང་ཚོ་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་སུ་གཏོགས་པའི་ཨ་ནི་བྱང་ཕྱོགས་ཁུལ་གྱི་ས་གནས་ཁག་བདུན། ལྡེ་ར་ལྡུན། ཨ་ནི་པོན་ཊ། པུ་ར་ཝ་ལ། ཧ་བ་པུར། ནཱ་ནི་ཏཱལ། རཱའི་པུར། རཱཇ་པུར་ལ་འདུག་སེ་ང་ཚོ་ཕྱོགས་མཐའ་ཁག་ནས་འདུག་འཛོམས་ཏེ་དེ་རིང་ལས་འགུལ་འདིར་མཉམ་ཞུགས་གནང་མི་60ལྷག་ཙམ་ཡོད་ལགས།